བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ནི་བོད་ཟླ་3་པ་ནག་པ་ཟླ་བའི་ཚེས་པ་4་དང་། སྤྱི་ཟླ་5་པའི་ཚེས་8་རེས་གཟའ་ལྷག་པའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། ཟླ་བ་འདིའི་ཕྱི་ཚེས་5་ཉིན་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་དང་ཝེད་ནམ། ཨུ་རུ་སུ་བཅས་ཀྱི་ཚོང་འབྲེལ་ལས་དོན་པ་ཆེད་ལས་པ་100་ཙམ་ཞིག་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་འདུག། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོང་རྣམ་པར་ང་ཚོའི་མི་ཚེའི་དགོས་འདུན་གཙོ་བོ་ནི་གང་ཐུབ་ཐུབ་ཀྱིས་གཞན་ལ་ཕན་པ་བསྒྲུབ་རྒྱུ་དེ་ཡིན་པ་དང་། མགོན་པོ་གང་ཉིད་མཆོག་ནས་ཀྱང་གང་ཉིད་ཀྱི་ལུས་ངག་ཡིད་གསུམ་གྱི་བྱ་སྤྱོད་མཐའ་དག་དུས་རྟག་ཏུ་གཞན་དོན་ཁོ་ནའི་ཆེད་དུ་གནང་བཞིན་ཡོད་སྐོར་བཀའ་སྩལ་གནང་བ་མ་ཟད། ཚོགས་བཅར་བ་དང་མཉམ་དུ་དྲི་བ་དྲིས་ལན་ཡང་གནང་ཡོད་པ་རེད། དྲི་བ་དྲིས་ལན་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐབས་རེ་སྤྱང་གྲུང་ལྡན་པའི་རྣམ་དཔྱོད་དེ་ཚོ་ལམ་འགྲོ་ཡག་པོ་ཡོང་སྲིད་ཀྱང་། དྲང་པོ་བྱས་པ་ཡིན་ན་ཡིད་ཆེས་ཆེ་བ་ཡོང་གི་རེད་ཅེས་དང་། དེ་བཞིན་ཞི་བདེ་ལྡན་པའི་སྤྱི་ཚོགས་བསྐྲུན་རྒྱུར་བཟང་སྤྱོད་གལ་ཆེན་པོ་ཡིན་པ་དང་། ལྷག་པར་ཤེས་ཡོན་སློབ་གསོའི་ནང་བཟང་སྤྱོད་སྐོར་འཇོག་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་སྐོར་ཡང་བཀའ་སློབ་སྩལ་གནང་འདུག། Speech, mind, dedicated for well-being of other. That's real meaning of Dharma, isn't it? And 1000-year-old India's tradition, Ahimsa, Karuna. So I am student of ancient Indian tradition. བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ཡུ་རོབ་རྒྱལ་ཁབ་ལི་ཐོ་ནི་ཡ་ནང་ཐེངས་གཉིས་པར་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་རེད། དེ་ཡང་མཛད་འཆར་གྱི་ཐོག་མར་ཁ་ཉིན་ཕྱི་ཚེས་6་ཉིན་དཔལ་ལྡན་སྲིད་སྐྱོང་མཆོག་དབུ་བཞུགས་ཐོག་ཡུལ་དེའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་གོ་སྒྲིག་འོག་གསར་འགོད་ལྷན་ཚོགས་ཤིག་ཚོགས་གནང་ཡོད་པ་དང་། གསར་འགོད་ལྷན་ཚོགས་དེའི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས་དེ་སྔ་སྦལ་ཏིག་མངའ་ཁུལ་གྱི་ཨིས་ཊོ་ནི་ཡ་དང་ལཱ་ཊི་ཝི་ཡ། དེ་བཞིན་ལི་ཐོ་ནི་ཡ་བཅས་རྒྱལ་ཁབ་གསུམ་གྱིས་ཨུ་རུ་སུ་དམར་པོའི་དབང་སྒྱུར་འོག་དཀའ་སྡུག་ཇི་འདྲ་ཞིག་མྱངས་པ་དེ་དང་། དེང་སྐབས་བོད་ནང་གི་བོད་མི་ཚོས་རྒྱ་ནག་དམར་པོའི་དབང་སྒྱུར་འོག་དཀའ་སྡུག་གཅིག་པ་མྱོང་བཞིན་ཡོད་པ་གསལ་བཤད་གནང་བའི་ཐོག་རྒྱལ་སྤྱིའི་སྤྱི་ཚོགས་སྤྱི་དང་ལྷག་པར་ལི་ཐོ་ནི་ཡ་ཡུལ་གྱིས་བོད་དོན་ཐོག་རྒྱབ་སྐྱོར་གང་ཐུབ་གནང་དགོས་པའི་འབོད་སྐུལ་ཤུགས་ཆེ་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་ནང་གི་གནས་སྟངས་དང་རྒྱལ་སྤྱིའི་སྤྱི་ཚོགས་ཁག་ལ་བོད་དོན་ཐོག་ལ་རྒྱབ་སྐྱོར་དགོས་པའི་འབོད་སྐུལ་གནང་བ་དེ་ཡུལ་དེའི་རྒྱལ་ཡོངས་བརྙན་འཕྲིན་བརྒྱུད་རྒྱང་སྲིང་ཞུས་པར་རྒྱ་ནག་གཞུང་གིས་སྐྱོན་བརྗོད་བྱས་ཡོད་པ་རེད། དེ་ཡང་ཡུལ་དེའི་རྒྱ་ནག་གཞུང་ཚབ་ཁང་ནས་གསར་འགོད་བསྒྲགས་གཏམ་ཞིག་སྤེལ་ཏེ། ཏཱ་ལའི་ཁ་བྲལ་རུ་ཚོགས་ཀྱི་འགོ་ཁྲིད་བློ་བཟང་སེང་གེའི་གསར་འགོད་ལྷན་ཚོགས་དེ་ཆབ་སྲིད་ཀྱི་དོན་རྐྱེན་ཆེན་པོ་ཞིག་ཡིན་པའི་སྐྱོན་བརྗོད་བྱས་འདུག། གསར་འགོད་བསྒྲགས་གཏམ་དེའི་ནང་བློ་བཟང་སེང་གེ་བོད་ནང་རྩ་བ་ནས་བསྡད་མྱོང་མེད་མཁན་ཞིག་ཡིན་སྟབས། བོད་ཀྱི་སྐོར་དང་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་སྐོར་སྐད་ཆ་ཤོད་རྒྱུའི་ཐོབ་ཐང་གང་ཡང་མེད་ཅེས་དང་། ད་དུང་གསར་འགོད་ལྷན་ཚོགས་ཐོག་སྐད་ཆ་ཤོད་མཁན་གཞན་ཚོས་ཀྱང་འདས་པའི་ལོ་བཅུ་ཕྲག་ཁ་ཤས་འདིའི་ནང་བོད་ཀྱི་དཔལ་འབྱོར་དང་སྤྱི་ཚོགས། རིག་གཞུང་སོགས་ཀྱི་ཐོག་ལ་ཡར་རྒྱས་ཆེན་པོ་ཕྱིན་ཡོད་པ་དེ་དག་ལ་རྩ་བ་ནས་བརྩི་འཇོག་མ་བྱས་པར་བློ་བཟང་སེང་གེས་བཤད་པ་ཐམས་ཅད་རྫུན་གཏམ་རེད་ཅེས་བཀོད་ཡོད་པ་རེད། ཡང་དེ་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་ཡུལ་དེའི་སྲིད་བྱུས་ཉམས་ཞིབ་ཁང་དུ་ཆེད་ཕེབས་གནང་ནས། བོད་ནང་ལག་བསྟར་བྱེད་བཞིན་པའི་སྲིད་བྱུས་གཞི་རྩར་བཟུང་ནས། ཡུ་རོབ་ཐོག་རྒྱ་ནག་གི་ཆབ་སྲིད་ལངས་ཕྱོགས་ལ་དཔྱད་པ་ཞེས་པའི་བརྗོད་གཞིའི་ཐོག་གཏམ་བཤད་གནང་ཡོད་པ་རེད། དེ་ནས་ཡུལ་དེའི་རླུང་འཕྲིན་ལས་ཁང་གི་བཅར་འདྲི་དང་ལེན་གནང་སྐབས། དཔལ་ལྡན་སྲིད་སྐྱོང་མཆོག་གིས་དེང་སྐབས་རྒྱ་ནག་གཞུང་གིས་རྒྱུད་གཅིག་ལམ་གཅིག་ཟེར་བའི་དཔལ་འབྱོར་གྱི་སྲིད་བྱུས་གསར་པའི་སྐོར་གསུངས་གནང་འདུག། རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་བདུན་པ་དེ་བཞིན་སྦལ་ཏིག་མངའ་ཁུལ་ལཱ་ཊི་ཝི་ཡ་རྒྱལ་ས་རི་ག་ཞེས་པའི་ནང་དེ་རིང་ཕྱི་ཚེས་8་ཉིན་འགོ་འཛུགས་གནང་ཡོད་པ་དང་། ཚོགས་ཆེན་དེ་ཕྱི་ཚེས་10་ཉིན་མཇུག་སྒྲིལ་རྒྱུ་ཡིན་པ་རེད། Tibetan Parliament in Exile, please welcome him. Honorable Chief Guest, Your Excellencies, and ladies and gentlemen. On behalf of Tibetan in and outside Tibet, I would like to extend my heartiest gratitude to you all honorable for attending this WPCT and confirming your solidarity with us at this critical era of Tibet's history. Tibet occupies a vast area of plateau and high snow-capped mountains in Central Asia. It shares its border with India, China, Nepal, Burma, Bhutan, and Turkestan. It is considered the highest plateau in the world and thus called the roof of the world. Resistance by the Tibetan people. The Chinese violated every article of this unequal treaty. ཚོགས་ཆེན་དེར་དམིགས་ནས་གླིང་ཆེན་ཨ་ཧྥེ་རི་ཁའི་བོ་སི་ཝ་ནའི་ཡུལ་གྱི་སྲིད་འཛིན་ཟུར་པ་སྐུ་ཞབས་སེ་རེ་ཙི་ཁ་མ་ཨི་ཡན་ཁ་མ་མཆོག་གིས་རྒྱབ་སྐྱོར་གྱི་བསྒྲགས་གཏམ་ཞིག་སྤེལ་གནང་ཡོད་པ་རེད། བསྒྲགས་གཏམ་དེའི་ནང་བོད་དོན་ཐོག་གོ་རྟོགས་རྒྱ་ཆེ་སྤེལ་ཆེད་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་དེ་འཚོགས་བཞིན་ཡོད་པ་རེད་ཅེས་དང་། བོད་ལ་འུར་ཟིང་ཆེ་བའི་ལོ་རྒྱུས་ཀྱི་བྱུང་རབས་ཡོད་པ་མ་ཟད། ལོ་རྒྱུས་ཀྱི་བྱུང་རིམ་དེའི་ཁྲོད་རྒྱ་ནག་གཞུང་གིས་བོད་ས་བཙན་བཟུང་བྱས་ནས། བོད་མི་མང་དག་ཞིག་རྒྱ་ནག་གཞུང་གི་སྡུག་སྦྱོང་མནར་གཅོད་འོག་ཚེ་སྲོག་ཤོར་ཡོད་པ་དང་། སྤྱི་ལོ་1959་ལོར་བོད་མི་རྣམས་ནས་རྒྱ་ནག་གཞུང་གིས་བོད་ས་དབང་བསྒྱུར་བྱས་པར་ཞི་རྒོལ་སྒེར་ལངས་བྱས་ཡོད། སྐབས་དེར་བོད་ཀྱི་གོང་ས་ཏཱ་ལའི་བླ་མ་མཆོག་བཙན་བྱོལ་དུ་ཆིབས་བསྒྱུར་བསྐྱངས་རྗེས། རིམ་བཞིན་བཙན་བྱོལ་སྒྲིག་འཛུགས་བཙུགས་གནང་མཛད་ཡོད་ཅེས་འཁོད་གནང་ཡོད་པ་མ་ཟད། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་དེ་སྔ་ལྷོ་ཨ་ཧྥེ་རི་ཀར་མི་རིགས་དབྱེ་འབྱེད་ཀྱི་སྲིད་བྱུས་ལ་ཞལ་གཅིག་གྲགས་ཐོག་ནས་ངོ་རྒོལ་སྐྱོན་བརྗོད་གནང་ཡོད་པ་ལྟར། ཐེངས་འདིར་གོ་སྐབས་དང་བསྟུན་བོད་མིའི་སྒྲིག་འཛུགས་དང་བོད་མིའི་མངོན་འདོད་སྒྲུབ་ཆེད་རྒྱབ་སྐྱོར་གནང་དགོས་པའི་འབོད་སྐུལ་ཤུགས་ཆེ་གནང་ཡོད་སྐོར་འཁོད་གནང་ཡོད་འདུག། དེ་རིང་ཕྱི་ཚེས་8་ཉིན་བཞུགས་སྒར་དུ་རྟེན་གཞི་བྱས་པའི་བཙུན་དགོན་དགེ་ལྡན་ཆོས་གླིང་ནང་བསྟན་སློབ་གཉེར་ཁང་གིས་ཕྱི་ལོ་2018་ལོའི་ཡིག་རྒྱུགས་ཨང་རིམ་རྩེར་སོན་པ་རྣམས་ལ་བྱ་དགའ་གསོལ་རས་གནང་བའི་མཛད་སྒོ་དེ་ཚོགས་གནང་ཡོད་པ་རེད། མཛད་སྒོའི་སྐུ་མགྲོན་གཙོ་བོ་རོང་ཆེན་ཆོས་ཀྱི་རྒྱལ་པོ་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་དང་། དམིགས་བསལ་སྐུ་མགྲོན་དཔལ་ལྡན་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག། བོད་ཀྱི་བཙུན་མའི་ལས་འཆར་ངེས་སྟོན་པ་སྣང་ས་ཆོས་སྒྲོན་ལགས་དང་། ངེས་སྟོན་པ་ཟུར་པ་སྐྱབས་ཟུར་རིག་འཛིན་མཁའ་འགྲོ་ལགས། དེ་བཞིན་ཕྱི་ནང་གི་སྐུ་མགྲོན་མང་དག་ཞིག་ཆེད་ཕེབས་གནང་ཡོད་པ་རེད། དམིགས་བསལ་སྐུ་མགྲོན་དཔལ་ལྡན་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་དེང་སང་འཛམ་གླིང་གི་འགྱུར་བ་སྤྱི་དང་། ལྷག་པར་བོད་ཀྱི་ཆབ་སྲིད་གནས་སྟངས་ཛ་དྲག་གི་དུས་སྐབས་འདིར་བོད་བརྒྱུད་ནང་བསྟན་གྱི་གལ་གནད་སྐོར་གསུང་བཤད་གནང་ཡོད་པ་རེད། ཆོས་ཁས་ལེན་མཁན་ཅིག་དང་ད་ཆོས་པ་ཅིག་གི་ཆ་ནས་ལྟ་སྟངས་བཟོ་ལྟ་ཅིག་ཐོག་ནས་མར་ཞུ་གི་ཡོད་མ་གཏོགས། ལྟ་སྟངས་གཞན་པ་དེ་གའི་ཚང་མ་ངས་དེ་གི་མཚོན་ཐུབ་ཀྱི་མ་རེད། བྱས་ཙང་དེ་ཡིན་དུས་ད་ད་ལྟ་འཛམ་གླིང་སྤྱིའི་གི་གནས་སྟངས་འདི་སྤྱིའི་ཆ་ནས་ད་དངོས་པོ་ཡར་རྒྱས་དང་འཕྲུལ་ཆས་ཡར་རྒྱས་དེ་གས་ད་ཧ་ལས་པའི་གི་ཡ་ཚད་མཐོ་པོ་སོན་བསྡད་པའི་བཟོ་ལྟ་ཅིག་ད་ཞུ་མ་དགོས་པ་རེད། རེད་དེ་ད་དེ་འདྲའི་ཅིག་ཞེ་པོ་ཅིག་ཆགས་བསྡད་པའི་སྐབས་དེ་ལ་དེའི་གི་ཞོར་རྐྱེན་བཟོ་ལྟ་ཅིག་ལ་ཨ་ནི་མིའི་སེམས་མི་དང་མིའི་སེམས་འདི་ལ་ག་པར་ཡིན་ས་ནས་ཨ་ནི་མཐུད་ཅིག་ཤོར་འགྲོ་གི་ཡོད་པའི་བཟོ་ལྟ་ཅིག། དངོས་པོ་ཡར་རྒྱས་ཐོག་ནས་སྡོམ་འདྲ་ཞིག་མང་པོ་ཞིག་རྒྱག་གི་ཡོད་རེད་དེ། མི་དང་མིའི་སྤྱོད་པ་མིའི་སེམས་ཀྱི་ཁྱད་ཆོས་འདྲ་མི་འདྲ་མང་པོ་ཅིག་གི་ཐོག་ནས་ཨ་ནི་མར་ཅིག་མང་པོ་ཞེ་པོ་ཅིག་མར་ད་ཆག་འགྲོ་གི་ཡོད་པའི་བཟོ་ལྟ་ཅིག། དེ་འདྲའི་ཆགས་བསྡད་མཁན་རྣམ་པ་ཅིག་ད་གསལ་པོ་ཅིག་ཐོན་གི་ཡོད་རེད། ད་མདོར་ན་འཕྲུལ་ཆས་ཡར་རྒྱས་མང་པོ་ཞེ་པོ་ཅིག་ཕྱིན་ཡོང་དུས་གནས་ཚུལ་ཁ་ཤས་ཐོག་ལ་ད་མང་པོ་ཅིག་ཐུགས་སྣང་བྱུང་ཡོད་ཀྱི་རེད། ཕལ་ཆེར་མི་དང་མིའི་སེམས་དེ་ད་འཕྲུལ་ཆས་རང་ཅིག་ཕར་བཟོ་ཐུབ་ཀྱི་ཡོད་པའི་བཟོ་ལྟའི་སྒང་ལ་འགྲོ་བསྡད་མཁན་འདྲ་པོ་ཅིག། དེ་འདྲའི་གི་གནས་བབ་ཅིག་ད་ལྟ་ང་རང་ཚོས་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲའི་ཡིན་དུས་ཅིག་གི་མིའི་སེམས་ཀྱི་རང་བཞིན་དང་ཨ་ནི་ལྷག་པར་དུ་ད་རང་དབང་ལྡན་པའི་གི་རྣམ་དཔྱོད། ཕྱི་ནང་ཚང་མ་ལོག་ལ་འཇུག་ཐུབ་མཁན་གྱི་རྣམ་དཔྱོད་དེ་ཚོ་ལ་ཨ་ནི་དེ་འདྲའི་དངོས་པོ་ཡར་རྒྱས་དང་འཕྲུལ་ཆས་རྐྱང་རྐྱང་ལ་བརྟེན་པའི་གི་ད་ལྟའི་དེ་འདྲའི་སྒང་ལ་ཕྱིན་པ་ཡིན་ན། ད་ལྟ་ང་རང་ཚོ་ད་བོད་བརྒྱུད་ནང་བསྟན་ཟེར་ནས་མི་འདུག། ནང་པ་སངས་རྒྱས་པ་གི་ཨ་ནི་ནང་དོན་རིག་པའི་གི་ལྟ་སྒོམ་སྤྱོད་གསུམ་གྱི་འགྲོ་སྟངས་དེ་གས་དེ་ལ་ཨ་ནི་ག་རེ་ཟེར་དགོས་རེད་ད། འཐུས་ཤོར་དང་གནོད་སྐྱོན་ཡོང་སྲིད་ཡག་གི་བཟོ་ལྟ་ཅིག། ད་རྩ་བའི་ད་སོ་སོའི་བྱེད་སྟངས་ལ་རག་ལས་ཀྱི་རེད་དེ། དེ་འདྲའི་གི་དུས་སྐབས་ཅིག་ཤར་བསྡད་ཡོད་དུས་ང་རང་ཚོ་ཐུགས་གཟབ་གནང་དགོས་ཡ་བཟོ་ལྟ་ཅིག་དེ་འདྲའི་མེད་འགྲོ། ད་དཔེར་ན། གཞན་ཡང་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་དང་དམིགས་བསལ་སྐུ་མགྲོན་ཁག་ནས་སྦྱངས་འབྲས་རྩེ་ཕུད་སོན་མཁན་རྣམས་ལ་ལེགས་གསོའི་བྱ་དགའ་གནང་ཡོད་པ་རེད། འདི་གའི་གསར་འགོད་པས་བཙུན་མ་ཁག་ཅིག་ལ་ཐེངས་འདིར་སྦྱངས་འབྲས་རྩེ་ཕུད་སོན་པར་མྱོང་ཚོར་ཇི་བྱུང་བཀའ་འདྲི་ཞུ་སྐབས་ཁོང་རྣམ་པས་གསུངས་དོན། ཨ་ནི་ཚོར་བ་འདི་དེ་དཔེ་དགའ་བོ་དང་འདྲ་བྱུང་སོང་། ཨ་ནི་ད་དེ་འདྲའི་གི་སྦྱངས་འབྲས་རག་པ་ནང་བཞིན་གྱི་ངའི་ཤེས་ཡོན་འདི་གཏིང་ཟབ་པོ་དང་འདྲ་ཞེ་པོ་ད་གང་ཡང་ཡོད་མ་རེད། མ་འོངས་པ་ལ་ཡང་ཤུགས་རྒྱག་དགོས་འདུག་ད་བ་ད་བྱེད་དགོས་འདུག་བསམ་པའི་ཚོར་བ་ཡང་དང་དགའ་ཚོར་ཆེན་པོ་ཅིག་བྱུང་སོང་། ཨ་ནི་ང་རང་དཔེ་དགའ་བོ་བྱུང་སོང་། ཨ་ནི་ད་ལྟ་དེ་འདྲ་ཡོད་པ་ནང་བཞིན་མ་འོངས་པ་ལ་ཡང་ཤུགས་བརྒྱབ་ནས་ཨ་ནི་ཡག་པོ་བྱས་སྦྱང་དགོས། མ་འོངས་པ་ལ་ཨ་ནི་གང་སོ་སོ་རང་གི་སློབ་སྦྱོང་གང་བྱས་པ་དེ་ཨ་ནི་མི་ལ་ཨ་ནི་ཕར་ལ་མི་ལ་ཁྲིད་ཐུབ་པ་དང་དེ་འདྲའི་ཡོང་ཡག་གི་ཡང་རང་རེ་བའི་ངང་ནས་སློབ་སྦྱོང་ཡག་པོ་བྱེད་ཀྱི་ཡོད། ཐུགས་རྗེ་གནང་། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བཞིན་ཡོད་པས། ཉིན་རེའི་ལས་རིམ་ཁག་ཆ་ཚང་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་།